བཀྲ་ཤིས་བདེ་ལེགས། བརྙན་ཐུང་འདི་བརྒྱུད་ནས་ཀེན་ཝ་ཞེས་པའི་ཨེབ་ཀྱི་ཁ་བྱང་བཟོ་སྟངས་དང་དེ་ནང་ལོགས་ལ་ནི་ཁྱད་ཆོས་དེ་གའི་བེད་སྤྱོད་བཏང་སྟངས་ང་ལ་སྟོན་གྱི་ཡིན། དང་པོ་ང་ཚོ་ཀེན་ཝ་འདི་ཁ་སྔོག་ཡ་གི་ཆེད་དུ་གུ་གལ་གྱི་ནང་ལོགས་ཕྱིན་རྗེས་གུ་གལ་ནང་ལོགས་ལ་ཝེབ་བྷ་རའུ་ཛར་འདི་དུ་མནན་ར། འདི་ནང་ལོགས་ལ་ཀེན་ཝ་ཟེར་བྲིས་ར། བྲིས་ཚར་བའི་རྗེས་ལ་ད་གདམ་ག་དང་པོ་འདི་ཀེན་ཝ་ཞེས་པ་འདི་གདམ་ག་བྱེད་དགོས་ཀྱི་ཡོད་རེད། ང་ཚོ་ཀེན་ཝ་གི་ད་ཁ་བྱང་འདི་གསར་པ་བཟོ་ཡ་ཡིན་པ་སོང་ཙང་འདི་སྒང་ལ་གཡས་ཕྱོགས་ལ་ཡོད་པའི་གི་སྟེང་དུ་ Sign Up ཞེས་པ་འདི་ལ་མནན་དགོས་ཀྱི་ཡོད་རེད། ད་འདི་ག་རེ་གལ་ཆེན་པོ་ཆགས་ཀྱི་འདུག་ཞུ་བ་ཡིན་ན། Sign Up བྱེད་དུས་ཙམ་པ་ལ་སོ་སོ་ལ་དངོས་གནས་གུ་གལ་གྱི་ཨེ་ཀའུན་ཊི་འདི་ཡོད་དགོས་ཡ་འདི་གལ་ཆེན་པོ་ཆགས་ཀྱི་འདུག་གང་ཡིན་ཟེར་ན་འདི་གུ་གལ་ཨེ་ཀའུན་ཊི་མཉམ་དུ་ཤར་རྒྱག་མཐུད་པ་ཡིན་ན་ལས་སླ་པོ་ཡོད་རེད། ད་ལྟ་དེ་ལ་ཡིན་པ་ཡིན་ན་ Continue with Google Account ཞེས་པ་འདི་འདུག་མནན་པ་ཡིན་ན། ད་ལྟ་ངེད་ཀྱི་གུ་གལ་ཨེ་ཀའུན་ཊི་འདི་ Buddhist Educator ཡིན་པ་སོང་ཙང་འདི་ལ་མནན་བྱས་ར། སོ་སོའི་གི་གསང་ཚིག་འདི་མནན་པ་ཡིན་ན་ཨ་ནི་འདི་ནང་ལོགས་ཤར་རྒྱག་ཏུ་ཁྲིད་འགྲོ་གི་རེད། ད་གསང་ཚིག་འདི་མནན་ཚར་བའི་རྗེས་ལ་ཨ་ནི་ Continue ཞེས་པ་འདི་འདུག་མནན་ར། ད་འདི་ནང་ལོགས་ལ་འཛུལ་ཞུགས་བྱས་ཏེ་འདི་ལས་སླ་པོ་ཡོད་རེད། གང་ཡིན་ཟེར་ན་དངོས་གནས་སོ་སོ་ལ་གུ་གལ་ཨེ་ཀའུན་ཊི་འདི་ཡོད་པ་བྱས། འདི་ཤར་རྒྱག་མཉམ་དུ་ལ་ལིང་ཆགས་འགྲོ་གི་ཡོད་རེད་བ། ནང་ལོགས་ལ་འཛུལ་ཞུགས་བྱས་ཏེ་ཐོ་འགོད་བྱས་རེད་བ། རེ་ཇི་སི་ཊར་བྱས་ཏེ་འདི་ལས་སླ་པོ་ཡོད་རེད། ད་ནང་ལོགས་ལ་འདུག་ཀེན་ཝ་གི་ད་ནང་ལོགས་འདུག་སླེབས་དུས་ཙམ་པ་ལ་ད་ཀེན་ཝ་ནང་ཁྱད་ཆོས་ག་རེ་ཡོད་རེད་ཞུ་བ་ཡིན་ན། ཀེན་ཝ་ནང་ལོགས་ལ་དངོས་གནས་རང་ཁོ་རང་ཚོ་ཡི་ད་བཟོ་བཀོད་བྱས་བཞག་པའི་གི་མ་དཔེ། ད་ཌི་ཛའིན་གྱི་ཊེམ་པི་ལེཊ་དེ་འདྲ་ཡོད་ར། དེ་འདྲ་ཁག་མང་པོ་ཅིག་ཡོད་རེད་ར། སོ་སོས་ཀྱི་དེ་ནང་ལོགས་ལ་བལྟས་རྗེས་ཌི་ཛའིན་སྣང་བ་འགྲོ་བ་ཡོད་ན་དེ་ནས་གདམ་ག་བྱས་ནས་བྲིས་རེད། ཡང་ན་སོ་སོས་ཡང་ཌི་ཛའིན་འཚོལ་འདོད་བྱུང་བ་ཡིན་ན་འདི་སྒང་ལ་སརཆ་ཞེས་པ་དེ་ནང་མནན་བྱས་ར། ད་ཁྱེད་རང་པོ་སི་ཊར་གྱི་ཌི་ཛའིན་འཚོལ་བ་ཡིན་པ་ཡིན་ན་པོ་སི་ཊར་ཟེར་མནན་པ་ཡིན་ན་འདུག་མནན་ར། ཁོ་རང་ཚོའི་པོ་སི་ཊར་གྱི་ཌི་ཛའིན་ག་རེ་ག་རེ་ཡོད་པ་ཡོད་དེ་ཚང་མ་འདུག་སྟོན་ཡོང་གི་རེད། ཡང་ན་སོ་སོའི་གི་ཡང་ཌི་ཛའིན་བཟོས་པ་ཡིན་ནའི་འགྲིག་གི་ཡོད་རེད་ར། དེ་ལ་ Create Blank ཞེས་པ་ཞིག་འདུག་བ། དེ་ལ་འདུག་མནན་པ་ཡིན་ནའི་སོ་སོའི་གི་ཌི་ཛའིན་བཟོས་ཡ་སླེབས་ཀྱི་རེད་ཞུ་ཡ་ཡིན། དཔེར་ན་ཆ་བཞག་ཡིན་ན་ད་ལྟ་ང་ཚོས་ blank page ཅིག་ལེན་རེད་བ། ཀེན་ཝ་གི་ blank page ཅིག་འདུག་ལེན་ཚར་བྱེད་དུས་ཙམ་པ་དེ་ནང་ལོགས་ལ་ནི་སོ་སོའི་གི་ད་དེ་ན་ཁྱད་ཆོས་དེ་གི་མང་པོ་ཞིག་བེད་སྤྱོད་བཏང་ཡ་ཡོད་རེད། དཔེར་ན་ཆ་བཞག་ཡིན་ན་དེ་ན་སོ་སོའི་གི་ད་དེ་གི་རྒྱབ་ལོགས་ཀྱི་ད་ཀ་ལར་འདི་ཚོན་མདོག་འདི་བརྗེ་པོ་རྒྱག་ཡ་ཡིན་པ་ཡིན་ན་འདི་སྒང་ལ་འདུག་འདུག་མནན་བྱས་ background color ཟེར་ནས་འདུག་བ། འདུག་མནན་བྱས་སོ་སོའི་ཚོན་མདོག་བརྗེ་པོ་རྒྱག་ཡ་འདི་གའི་དེ་ཡང་ཀ་ལར་མང་པོ་ཞིག་སླེབས་ཡོད་ནས་ཚོན་མདོག་བརྗེ་པོ་རྒྱག་ཡ་འདུག་ལས་བྱས་ར། ད་དེ་ནང་ལོགས་ལ་སོ་སོའི་གི་ད་ཡི་གེ་འདྲ་བོ་ཞིག་བྲིས་ཡ་ཡིན་པ་ཡིན་ན་དེ་ན་ text ཞེས་པ་དེ་ན་འདུག་ཕྱིན་བྱས་ར། དེ་ན་སོ་སོའི་ཡི་གེ་ག་རེ་བྲིས་ཀྱི་ཡིན། ཧེ་ཌིང་བྲིས་ཀྱི་ཡིན། སབ་ཧེ་ཌིང་བྲིས་ཀྱི་ཡིན་ར། དེ་ཚང་མ་ཞིག་གདམ་ག་བྱས་ཡོད་རེད། འདུག་བྱས་པ་ཡིན་ན། དཔེར་ན་ཆ་བཞག་པ་ཡིན་ན་ང་ཚོ་འདུག་བྱས་ར། ད་ལྟ་དེ་པོ་སི་ཊར་སྒང་ང་ཚོ་བཀྲ་ཤིས་བདེ་ལེགས་བྲིས་པ་ཡིན་ན། འདུག་ཟེར་བ། དེ་ནང་བཞིན་གྱི་ད་དེ་ནང་ཡང་སོ་སོའི་གི་ཡང་ཌི་ཛའིན་དེ་འདྲ་བརྗེ་པོ་རྒྱག་ཡ་ཡིན་པ་ཡིན་ན་དེ་ནང་ཡང་ཟུར་ལ་དེ་ཌི་ཛའིན་ཟེར་མནན་བྱས་ར། ཌི་ཛའིན་ནང་ལོགས་ལ་སོ་སོ་ཡང་དེ་ནང་མང་པོ་ཞིག་གདམ་ག་སླེབས་ཀྱི་རེད་ཞུ་ཡ་ཡིན། ད་གལ་སྲིད་སོ་སོ་དེ་ནང་ལོགས་ལ་ཡང་པར་དེ་འདྲ་བཅུག་འདོད་བཅུག་ཡ་གི་འདོད་པ་དེ་འདྲ་ཡོད་པ་ཡིན་ན་དེ་ཟུར་ལ་ཨབ་ལོཌ་ཞེས་པ་དེ་ནང་ཕྱིན་རྗེས་ཨ་ནི་དང་པོ་ང་ཚོས་པར་དེ་པར་དང་བི་ཌི་ཡོ་དང་ཨོ་ཌི་ཡོ་ག་རེ་ཡིན་ནའི་དང་པོ་ཉིད་ལ་ང་ཚོས་ཀྱི་དེ་ནང་ལོགས་ལ་ཨབ་ལོཌ་བྱེད་དགོས་ཀྱི་ཡོད་རེད། དེ་བྱེད་ཆེད་དུ་ཨང་སྒང་ལ་ཡོད་པའི་སྔོན་པོ་དེ་ལ་འདུག་མནན་བྱས་ར། སོ་སོའི་གི་པར་དང་བི་ཌི་ཡོ་དེ་འདྲ་སོ་སོའི་ཀམ་པུ་ཊར་ནང་ལོགས་ནས་ཨ་ནི་ཨབ་ལོཌ་བྱས་ཡིན་པ་ཡིན་ན་དེ་སྔོན་པོ་མནན་བྱས་དེ་ནས་ཨབ་ལོཌ་བྱས་ཡོད་རེད། དཔེར་ན་ཆ་བཞག་ན་ངས་ད་ལྟ་པར་ཅིག་བི་ཌི་ཡོ་ཆུང་ཆུང་ཅིག་པར་ཅིག་ངས་ད་ལྟ་ཨབ་ལོཌ་བྱེད་ཀྱི་ཡིན་ར། ཨོ་པན་བྱས་རྗེས་ཨ་ནི་པར་དེ་ཤར་རྒྱག་དེ་སླེབས་འགྲོ་གི་རེད་བ། དེ་སླེབས་ཚར་བའི་རྗེས་ལ་དེ་ལ་ཨབ་ལོཌ་བྱས་ཚར་བའི་རྗེས་ལ་ཨ་ནི་སོ་སོའི་གི་ཤར་རྒྱག་དེ་ནས་མར་འདུག་དེ་ནང་བཅུག་ཡའི་ཆེད་དུ་དེ་ལ་འདུག་སེ་ཐེམ་པ་གཅིག་མནན་པ་ཡིན་ན་དེ་སླེབས་འགྲོ་གི་རེད། ཨ་ནི་དེ་རྩེད་མོ་རྩེ་ཡ་ཡོད་རེད། འདུག་སེ་ཡར་སྐྱེལ་ཡ་ཡོད་རེད། དེ་འདྲ་བྱས་ར། ཨ་ནི་དེ་ག་ནང་བཞིན་གྱི་ཁྱད་ཆོས་མང་པོ་ཞེ་པོ་ཅིག་དེ་བེད་སྤྱོད་བཏང་ཡ་ཡོད་རེད་ཞུ་ཡ་ཡིན། དེ་གལ་སྲིད་ད་དེ་ལ་སོ་སོ་ཡི་ཡང་དེ་གདམ་ག་མང་པོ་མང་པོ་ཡང་ཡོང་ཡ་གི་ཆེད་དུ་ག་རེ་བྱས་ཡོད་ལབ་ཡོད་ན་སོ་སོ་ཡི་དེ་ནང་ལོགས་ལ་ཡང་པེ་ཤ་སྤྲད་བྱས་ར། ཨ་ནི་ཨབ་གྷི་རེ་ཌི་བྱས་ཡོད་རེད། ཀེན་ཝ་པྲོ་ལབ་ཅིག་ཡོད་རེད། འོ་འདི་བྱས་པ་ཡིན་ན་སོ་སོ་འདི་ནང་ལོགས་ལ་ཡང་གདམ་ག་ད་ལྟ་ཡོད་པ་ལས་དེ་མང་ང་ཡོད་རེད་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས་ཟེར་ཀེན་ཝ། ད་འདི་ན་སོ་སོའི་གི་བཟོ་ལྟ་དེ་འདྲ་ཡང་སོ་སོས་གདམ་ག་བྱས་ཡོད་རེད། ད་འདི་ན་ཨེ་ལི་མེན་ཊི་ན་འགྲོ་ཡ་ན་སོ་སོས་དེ་རི་མོ་དེ་འདྲ་གདམ་ག་བྱས་ཡོད་རེད། དེ་བྱས་འདི་ནས་ཆུང་རུ་བཏང་ཡ་དང་། དེ་ནས་མར་འཐེན་ཡ་དང་། དེ་ནས་མང་པོ་ཞིག་ཡོད་རེད། ཨ་ནི་ད་འགོ་ནས་པེ་ཇི་དོན་དུ་གསར་པ་ཅིག་བཟོ་འདོད་ཡོད་པ་ཡིན་ན་དེ་ལ་Add Page ཞེས་པ་དེ་འདུག་སེ་འདེམས་དགོས་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་དེ་འདྲའི་སྒང་ལ་ཡང་ང་ཚོས་ཀྱི་བི་ཌི་ཡོ་དེ་འདྲའི་བཟོ་ཡ་ཡོད་རེད་ཞུ་ཡ་ཡིན། བི་ཌི་ཡོ་དེ་འདྲའི་བཅུག་ནས་འགྲིག་ཡོད་རེད། པར་གཅིག་པོ་ཞིག་མིན་པ་བྱས་སོ་སོའི་བརྙན་ཐུང་དེ་འདྲ་བཅུག་བྱས་ཡང་བརྙན་ཐུང་ཐུང་ཐུང་བཟོ་ཡ་དང་བརྙན་ཐུང་ནང་ལོགས་ལ་རྒྱབ་ལོགས་ལ་ཨ་ནི་གཞས་དེ་འདྲ་བཏང་ཡ་དང་དེ་འདྲའི་སྒང་ལ་ཡང་གདམ་ག་བྱེད་ཡ་མང་པོ་ཞིག་སླེབས་ཀྱི་ཡོད་རེད། ད་འདི་གལ་སྲིད་ཁྱེད་རང་གིས་ད་ཌི་ཛའིན་འདི་གའི་ཚང་མ་བཟོས་ཚར་བའི་རྗེས་ལ་ཨ་ནི་སོ་སོའི་ཀམ་པུ་ཊར་ནང་ལོགས་ལ་སེབ་བྱེད་ཡ་ཡིན་པ་ཡིན་ན་འདི་སྒང་ལ་Share ཞེས་པ་དེ་ལ་འདུག་སེ་མནན་བྱས་རེད་བ། ཨ་ནི་དེ་ལ་Download ཞེས་པ་ཞིག་འདུག་བ། Download ཞེས་པ་དེ་མནན་བྱས། ཨ་ནི་འདི་སྒང་ལ་པར་དེ་པར་གྱི་ཌའུན་ལོཌ་བྱས་ཡིན་པས་ཡང་ན་PDF ལ་བྱས་ཡིན་པས་མང་པོ་ཞིག་དེ་ལ་གདམ་ག་སླེབས་ཀྱི་རེད་བ། དེ་བྱས་ཚར་བའི་རྗེས་ལ་ཨ་ནི་སྔོན་པོ་དེ་མནན་དགོས་ཀྱི་ཡོད་རེད། སྔོན་པོ་དེ་འདུག་སེ་མནན་པ་ཡིན་ན་སོ་སོའི་གི་ཀམ་པུ་ཊར་ནང་ལོགས་ལ་ཌའུན་ལོཌ་ཆགས་འགྲོ་གི་རེད། དེ་ནང་བཞིན་གྱི་ཁྱེད་རང་གི་ལིང་དེ་ཡང་བསྐུར་བྱས་ཁ་བྱང་དེ་བསྐུར་བྱས་མི་གཞན་པ་ལ་སྟོན་ཡ་ཡིན་པ་ཡིན་ན། རང་འཇགས་དེ་ལ་Share ནང་ཕྱིན་བྱས་ར། ད་ལྟ་དེ་ལ་Only you can access ཞེས་པ་ཞིག་འདུག་བ། དེ་ནང་ལོགས་ལ་དེ་མནན་བྱས་Anyone with link ཞེས་པ་དེ་མནན་དགོས་ཀྱི་ཡོད་རེད། ཨ་ནི་Copy link ཟེར་མནན་བྱས་སོ་སོའི་གི་WhatsApp ནང་བསྐུར་ཡ་ཡིན་ནའི་མི་གཞན་མི་ལ་བསྐུར་ཡ་ཡིན་ནའི་ཨ་ནི་དེ་ལ་paste བྱས་པ་ཡིན་ན་སོ་སོའི་གི་ཕར་ཕྱོགས་མི་དེ་མཐོང་ཐུབ་ཀྱི་རེད་ཞུ་ཡ་ཡིན། ད་འདི་ཀེན་ཝ་གི་བེད་སྤྱོད་བཏང་སྟངས་དང་འདི་ནང་ལོགས་ཀྱི་ཁྱད་ཆོས་དེ་གི་བེད་སྤྱོད་བཏང་སྟངས་སྒང་ལ་རོབ་ཙམ་ཆགས་ཀྱི་འདུག།